དགོད་བྲོ་བའི་རྩེད་ར་ནང་བཞུགས་པའི་རྣམ་པ་ལྷན་རྒྱས་ལ་འཚམས་འདྲི་ཞུ་བ་དང་སྦྲགས། དེ་རིང་ང་ཚོ་བཙན་བྱོལ་བོད་པའི་སྤྱི་ཚོགས་ཀྱི་ནང་ལོགས་ལ་སྐད་གྲགས་ཤིན་ཏུ་ཆེ་བ། ལོ་རྒྱུས་ཀྱི་རང་བཞིན་ལྡན་པ། ལོ་རྒྱུས་ཀྱི་དོན་རྐྱེན་གལ་ཆེན་པོ་མང་པོ་བྱུང་བའི་ས་ཆ་སྦག་ས་དང་སྦག་ས་ཆོས་སྒར་ཟེར་ཡོངས་སུ་གྲགས་བསྡད་པ་དེ། རྒྱ་གར་ཨིན་ཌི་ཡ་མ་ཧཱ་བྷ་ར་ཏ་རྒྱལ་ཁབ་ཆེན་པོ་དེ་གི་ཤར་ལྷོ་ནུབ་བྱང་ས་ཕྱོགས་གང་དུ་ཡོད་མེད་ཀྱི་སྐོར་ལ་ངོ་སྤྲོད་མདོར་བསྡུས་ཅིག་ཞུ་དགོས་བསམས་སོང་། སྤྱིར་བཏང་གོང་དུ་དགེ་བཤེས་ལགས་ཀྱིས་དེ་དང་འབྲེལ་ནས་མང་པོ་ཞེ་དྲག་ཅིག་གསུངས་ཀྱི་འདུག་ད་དེ་གི་ཁ་སྐོང་འདྲ་བོ་ཆགས་སྲིད་པ་རེད། ཡིན་ན་ཡང་རྩ་བའི་ང་རང་གི་ནམ་རྒྱུན་གོ་བསྡད་ཅིག་ལ། སྦག་ས་ཟེར་དེ་དེང་སང་རྒྱ་གར་གྱི་མངའ་སྡེ་ཨ་སམ་གྱི་ནང་ལོགས་ལ་ཡོད་རེད་ཟེར་བ་དང་། དེ་ནས་རྒྱ་གར་བྱང་ཤར་གྱི་ངོས་སུ་ཡོད་རེད་ཟེར་ཡ། ཨ་ནི་ས་ཁུག་ཀྱོག་ཞེ་པོ་ཅིག་ཡོད་རེད་ཟེར་ཡ་འདྲ་བ་ཅིག་དེ་འདྲའི་འདྲ་བ་ཅིག་མ་གཏོགས་ཀྱི། དངོས་གནས་ཀྱི་ས་ཁྲ་གི་ནང་ལོགས་ནས་མཛུབ་གུ་འདྲ་བ་བཙུགས་དགོས་ཀྱི་ཡོད་ཡིན་ན། གསལ་པོ་འདྲ་བ་ཅིག་གོ་མ་མྱོང་། དེ་ཡིན་དུས་ང་རང་རང་གི་ད་ས་ཁྲ་གི་ནང་ལོགས་ལ་དོན་རྐྱེན་ཆེན་པོ་བྱུང་བ་བྱུང་བསྡད་སའི་ས་ཆ་ལྷག་པར་བོད་དང་འབྲེལ་བ་ཡོད་མཁན་དེ་ཚོ་རྟགས་བརྒྱབ་བསྡད་ཀྱི་ཡོད་པ་ཤར་དང་ཞོར་ལ། དེ་ཡིན་དུས་ཡང་ངས་སྦག་ས་ཆོས་སྒར་དེ་ཤར་དང་ཞོར་ལ་བལྟས་ཚེ་དེ་བྱས་ནས་གུ་གལ་ས་ཁྲ་ནང་ལོགས་ལ་རྟགས་བཏབ་བསྡད་པ་རེད། དེ་ཡིན་དུས་དེ་རིང་ཡང་དེ་ཅིག་ཞུ་རྒྱུ་བ་ཡིན་ན། སྐབས་སུ་བབ་བསྡད་པ་འདྲ་བ་ཅིག་གང་ལས་དགེ་བཤེས་ལགས་ཀྱིས་དེ་དང་འབྲེལ་ནས་མང་པོ་གསུངས་ཡོང་དུས་ཡང་མི་ཚོའི་སེམས་ལ་བསྡད་ཡ་ངེས་ཡ་ལ་ཁྱད་པར་འདྲ་བལྟས་ཚེ་ཡོད་ས་རེད་བསམས་སོང་། ཐོག་མར་སྦག་ས་ཟེར་དེ་དེང་སང་གི་དབང་དུ་བྱས་པའི་སྲིད་འཛིན་ས་ཁོངས་རིམ་པ་གང་གི་ཁོངས་སུ་གཏོགས་པ་དང་། ཉི་མ་ཤར་ལྷོ་ནུབ་བྱང་ག་བ་ཡོད་མེད་ཀྱི་སྐོར་ནས་བཤད་པ་ཡིན་ན། རྒྱ་གར་གྱི་ས་ཡི་རྒྱ་ཁྱོན་དང་རྩི་སྟངས་ཀྱི་སྟེང་ནས་བཤད་པ་ཡིན་ན་བྱང་ཤར་ཟེར་ན་ཕལ་ཆེར་འགྲིག་ཡོད་རྒྱུ་རེད། མངའ་སྡེ་གི་དབང་དུ་བྱས་པ་ཡིན་ན་དེང་སང་ནོར་ཐ་བྷང་གལ་ཟེར་འདུག་བ། དབྱིན་ཇིའི་ནང་ལ་ཝེསྟ་བྷང་གལ་ཟེར་དེ་གི་ཁོངས་གཏོགས་བྱེད། དེ་གི་ཁོངས་གཏོགས་ལ་རྫོང་མང་པོ་ཡོད་པའི་ནང་ལོགས་ནས་ཨ་ལི་པུར་དུ་ཝར་ཌི་སི་ཊིག་ཌི་སི་ཊིག་ཟེར་ན་རྫོང་རེད་བ། ཨ་ལི་པུར་རྫོང་ཟེར་ན་འགྲིག་ཡོད་ས་རེད། ད་དེ་གི་ཁོངས་གཏོགས་བྱེད། ད་ལྟའི་ཆ་ལ་བྱས་པ་ཡིན་ན་རྒྱ་གར་གཞུང་གི་སྟག་སྲུང་སྐྱོབ་ས་ཁུལ་ལ་གཏན་འབེབས་བྱས་ནས་འདུག་ཟེར། ད་སྤྱི་གླིང་ཟེར་དགོས་རེད་ག་ག་རེ་ཟེར་དགོས་རེད། འོ་འདུག་སེ་འདྲ་བ་ཅིག་ཆགས་བསྡད་ཤག་ས་འབྲེལ་གྱི་དབང་དུ་བྱས་པ་ཡིན་ན། ཤར་དུ་ཕར་སོང་བ་ཡིན་ན་ཨ་སམ་གྱི་ས་ཆ། ཨ་སམ་མངའ་སྡེ་གི་ས་ཆ་དང་། བྱང་ལ་ཡར་ཕྱིན་པ་ཡིན་ན་འབྲུག་དང་ཐུག་བསྡད་པ། ས་ཆ་ཁོ་རང་དེ་ཝེསྟ་བྷང་གལ་གྱི་ས་ཆ་ཡིན་བསྡད་པ། དེ་ནས་མར་མར་ལྷོ་ལ་སོང་བ་ཡིན་ན་ནི་བང་ལ་དེ་ཤི་རྒྱལ་ཁབ་ལ་ཐུག་བསྡད་པའི་འོ་ས་ཆ། ཨ་ནི་རི་རྒྱུད་ཤིང་ནགས་མང་པོ་ཡོད་བསྡད་ས་གི་འོ་ས་ཆ་འདུག་སེ་ཆགས་བསྡད་ཤག་ད་དེ་ངས་ས་ཁྲ་གཉིས་ཕུལ་འོང་ན་དེ་གི་འགྲེལ་བཤད་ཁ་ནས་རྒྱག་མི་དགོས་ཡ། ས་ཁྲ་ཁོ་རང་གི་ངོས་ནས་ཚུར་ཁྱེད་རྣམ་པའི་ཀླད་པ་ནང་ལོགས་ལ་བླུགས་ཡོང་གི་རེད་བསམ་གི་འདུག་དེ་ནས་ངས་པར་གཉིས་ཅིག་བཏང་གི་ཡོད། པར་དང་པོ་དེ་རྒྱ་གར་གྱི་བལ་ཡུལ་གྱི་འབྲུག་གི་བོད་ཀྱི་འབར་མ་གྱི་ད་རྒྱ་གར་ནང་ལོགས་ནས་མངའ་སྡེ་མང་པོ་ཅིག་དེ་ནང་ལོགས་མཐོང་གི་འདུག་བ། དེ་ཡིན་དུས་སྦག་ས་གང་ཡོད་མེད་དེ་ངས་རྟགས་རྒྱག་གི་ཡོད། དེ་ཁྱེད་ཧ་མི་གོ་ཡ་གང་ཡང་མི་འདུག་རྩ་བའི་འགྲེལ་བཤད་དེ་གོང་དུ་ཅིག་ཞུས་ཟིན་པ་རེད། ད་པར་གཉིས་པ་དེ་གུ་གལ་ས་ཊ་ལའིཊ་གི་ནང་ལོགས་ནས་མར་བལྟ་ཡོང་དུས། ད་སྦག་ས་གི་ཆོས་སྒར་ཡོད་ས་དེ་ དེ་རྟ་དམར་པོ་ཅིག་མཐོང་བསྡད་ཀྱི་འདུག་བ། སྦག་ས་ཟེར་དེ་དེང་སང་དབྱིན་ཇི་གི་ནང་ལོགས་ལ་བྲིས་ཡོང་བའི་སྐབས་སུ་BUXA འདུག་སེ་བྲིས་འདུག་བ། གཙོ་བོ་དེ་སྦག་ས་ཕོར་ཊི་ཟེར་དུས་ད་རྫོང་འདྲ་བོ་ཅིག་དེང་སང་རྫོང་གི་རྫོང་ཤུལ་མཁར་ཤུལ་གྱང་རོ་རྩིག་རོ་འདྲ་བོ་ཅིག་འདུག་བ། འོ་དེ་སྐད་གྲགས་ཆེན་པོ་འདྲ་བོ་བྱས་ནས་དེང་སང་ཕྱོགས་གཅིག་ནས་དེ་ཡུལ་སྐོར་སྤྲོ་འཆམ་འགྲོ་ས་གི་ས་ཆ་བཟོས་ནས་མགྲོན་ཁང་དང་དེ་འདྲ་མང་པོ་འདུག་དེ་གི་སྒང་དུ་བ་ལས་དགོན་པ་ཡང་འདུག་ཡུལ་སྐོར་སྤྲོ་འཆམ་ཡོང་ཡ་དེ་ད་ང་ཚོ་བོད་པ་སྦག་ས་དང་འབྲེལ་བ་ཡོད་བསྡད་མཁན་གྱི་ཆ་ནས་བོད་པ་མང་པོ་ཡོང་གི་ཡོད་པའི་སྐད་ཆ་བཤད་ཀྱི་འདུག་ལ། ལྷག་པར་དུ་དེ་དབྱིན་ཇི་གི་བཙོན་ཁང་བཟོ་བའི་སྐབས་སུ་རྒྱ་གར་གྱི་གནད་ཡོད་མི་སྣ། ཆབ་སྲིད་མཁས་པ། ཨ་ནི་སྙན་ངག་མཁས་པ། སྒྱུ་རྩལ་མཁས་པ། དེ་འདྲ་མང་པོ་བཙོན་ཁང་ནང་དེ་བཅུག་ཡོད་ས་རེད། དེ་ཡིན་དུས་དེ་ཚོ་དང་འབྲེལ་ནས་ཡང་རྗེས་དྲན་དང་དེ་འདྲ་བྱེད་ཡག་གི་ཆེད་དུ། འོ་དེ་ཡུལ་སྐོར་སྤྲོ་འཆམ་པ་མང་པོ་ཡོང་ནས་ད་དེང་སང་དབྱིན་ཇི་གི་ཊུ་རི་སི་ཟེར་གྱི་ཡོད་རེད་བ། དེ་འགྲོ་ས་གི་ས་ཆ་འདྲ་བོ་ཅིག་ཆགས་བསྡད་ཡོད་རེད། ད་སེ་ཊ་ལའིཊ་གི་དེ་ནང་ལོགས་ལ་བལྟས་ཡ་ཡིན་ན། ཨ་ནི་སྤྱི་ཡོངས་ཀྱི་ལུང་པ་དེ་གི་ཆགས་སྟངས་དེ་ཅིག་འགོ་ཚུགས་འདུག་བ། དེ་ལྷོ་ནས་བྱང་ལ་ཡར་པར་བརྒྱབ་ཡོང་བ་རེད། ལུང་པ་དེ་ཁ་ལྷོ་ལ་མར་བསྒྱུར་བསྡད་ཡོད་རེད། ཨ་ནི་བྱེ་བྲག་གི་ཡུལ་དངོས་ཀྱི་པར་རིས་དེ་སྒང་ལ་ངས་ཁ་ཤས་ཅིག་ཕུལ་ཡིན་པ། འོ་དེ་གི་ས་ཡི་ཆགས་སྟངས་སྤྱི་ཡོངས་ནས་ཧ་གོ་ཐུབ་པ་བྱས། གང་དུ་ཡོད་མེད་དེ། གང་གི་ས་ཁྲ་སྦག་ས་ཟེར་ནས་བོད་ཡིག་བྲིས་རྟགས་རྒྱག་ཡོད་ན་དེ་གིས་ཧ་གོ་ཐུབ་ཀྱི་རེད་བསམ་གྱི་འདུག་དེ་ནས་སྦག་ས་ཆོས་སྒར་རང་གི་ནང་ལོགས་ལ་ད་བོད་པ་ཚོས་ཆོས་འཆད་ཉན་དང་བཀའ་ག་འདྲ་བཤད་ཡོད་མེད་སྐོར་དེ་དགེ་བཤེས་ལགས་ཀྱིས་གསུངས་པ་དེ་ལས་ལྷག་པ་ང་ཞུ་ཡ་གང་མེད་ལ་ཞུ་ཡ་གི་རྩིས་ཀྱི་གང་མེད། ད་དེ་གི་ནང་ལོགས་ལ་དེང་སང་སྐད་གྲགས་ཆེ་ཤོས་དེ་མཁར་རྫོང་གི་མཁར་ཤུལ་དེ་བྱས། ཨ་ནི་དེ་མ་ཡིན་པའི་འགྲེམས་སྟོན་ཁང་ཞིག་འདུག་ད་འགྲེམས་སྟོན་ཁང་དེ་ནང་ལོགས་ལ་ཕལ་ཆེ་བ་སྟག་དང་འབྲེལ་བའི་གི་ལོ་རྒྱུས་ཟེར་གི་མ་རེད། ད་སྟག་གི་པགས་པ་དང་རུས་པ་དང་སྟག་འདྲ་མིན་སྣ་18དང་ད་སྟག་དང་འབྲེལ་བའི་ཅིག་སྒྲུང་དང་སྒྱུ་རྩལ་ཡོད་རེད་བ། དེ་ཚོ་ཡར་གང་བསྡད་པའི་བཟོ་འདྲ་ཅིག་རེད་ཤག་མཁར་རྫོང་དེ་ཐོག་མར་འབྲུག་རྒྱལ་ཁབ་ཀྱི་དབང་སྒྱུར་བྱེད་ཀྱི་ཡོད་པ། བདག་པོ་རྒྱག་གི་ཡོད་པ། སྐབས་དེ་དུས་རྒྱ་གར་དེ་རྒྱལ་ཕྲན་མང་པོ་ཡིན་ཙང་དེ་ཕྱོགས་ཀྱི་རྒྱལ་ཕྲན་ཁག་དང་དམག་འཐབ་བྱེད་པའི་སྐབས་སུ་ཡིན་ན་རེད། ད་ས་མཚམས་ཆུ་མཚམས་སྲུང་བའི་སྐབས་སུ་དེ་འབྲུག་པ་གིས་བེད་སྤྱོད་བཏང་བསྡད་ཀྱི་ཡོད་པའི་བཟོ་འདྲ་ཅིག་བཤད་ཀྱི་འདུག་ལྷག་པར་དུ་ད་ལྟ་ཀོ་ཆ་ཡིན་ན་ཅིག་ཟེར་གྱི་འདུག་བ། ཀོ་ཆ་རྒྱལ་ཁམས་ཟེར་ཡ་ཅིག་ད་དེ་གི་ས་མཚམས་ཀྱི་ཉེ་འཁྲིས་ཀྱི་ཡ་རྒྱལ་ཕྲན་ཅིག་རེད་ཤག་དེ་དང་འབྲུག་གི་བར་ལ་ས་ཆ་དེ་གི་ཐོག་ལ་ད་བདག་དབང་རྩོད་ཟེར་ན་རེད། ས་རྩོད་ཆུ་རྩོད་རྒྱུན་རིང་པོ་བྱས་བསྡད་པ་དང་མཐའ་སྔ་མ་དེ་ཀོ་ཆ་ཟེར་དེ་གི་རྒྱབ་ལོགས་ལ་དབྱིན་ཇི་ཡོང་བྱས་ནས་རྡོ་སི་བྱས་ནས་དབྱིན་ཇི་གི་འོག་ལ་སླེབས་ནས་ད་ལྟའི་ཆ་ལ་རྒྱ་གར་གྱི་འོག་ལ་མར་ཡོང་ཡ་དེ་རྒྱུ་མཚན་འདྲ་བོ་ཅིག་ཕལ་ཆེར་དེ་ནས་འགོ་བཙུགས་ཡོད་ས་རེད། དབྱིན་ཇི་གིས་ཐོག་མར་ཡང་དེ་ཁོ་ལོ་རྒྱུས་ཀྱི་ས་ཆ་འདྲ་བོ་ཅིག་བྱས་ནས་ཅིག་ཁོ་རང་ཚོ་གི་ས་སྲུང་དང་དམག་སྒར་དང་ཅིག་དེ་འདྲའི་གི་བེད་སྤྱོད་བཏང་ཡ་དང་ད་གཞུག་ལ་བཙོན་ཁང་ལ་བེད་སྤྱོད་བཏང་ནས། རྒྱ་གར་རང་བཙན་རྩོད་མཁན་གྱི་མི་སྙན་གྲགས་ཅན་མང་པོ་ཅིག་དེ་ལ་བཙོན་འཇུག་བྱས་ཡོད་པའི་སྐོར་དེ་བཤད་ཀྱི་འདུག་བ། དེ་ནས་འབྲུག་དང་རྩོད་པ་བརྒྱབ་བསྡད་མཁན་གྱི་ཀོ་ཆ་ཟེར་དེ་ད་ས་ཆ་དེ་གི་གཡས་གཡོན་གྱི་མི་རིགས་ཅིག་དང་རྒྱལ་ཕྲན་ཅིག་རེད་ཤག་ང་ཚོ་བོད་ཀྱི་ས་མཚམས་འབྲུག་དང་དེ་གི་རྒྱུད་ལ་མི་རིགས་ལ་མར་ཆ་དང་ཀུར་ཆ་དང་ལེབ་ཆ་ཟེར་ཆ་གི་རིགས་མང་པོ་ཞེ་པོ་ཅིག་འདུག་བ། མར་ཆ་གི་སྐོར་དེ་ངས་སྔོན་མ་སྦལ་ཏི་ཡ་ཁལ་གཅིག་གིས་བོད་ལ་བཙན་འཛུལ་བྱས་པའི་སྐོར་བཤད་དུས་ཅིག་ཞུས་ཡིན་པ། ཨ་སམ་དང་དེ་ཕྱོགས་ལ་ཡོད་རེད། གནའ་སྔ་མོ་ང་ཚོ་ཀ་མ་རུ་པའི་རྒྱལ་ཁམས་ཟེར་ཞིག་བཤད་དགོས། ད་དེ་ཚོ་དེ་དུས་རབས་སྔ་ཕྱི་གི་རྟ་དང་སྐེད་པ་མཐོ་རིས་དམའ་རིས་ཟེར་གྱི་ཡོད། མཚམས་མཚམས་ལ་ མི་རིགས་སྡེ་ཤོག་གཅིག་དབང་བསྒྱུར། ཡང་སྐབས་སྐབས་ལ་དེ་མ་ཉམས་ནས་སྡེ་ཤོག་གཞན་པ་གཅིག་དབང་བསྒྱུར་ནས་དེའི་ཕྱོགས་དེ་དུས་བྱས། ད་ལྟ་སྐུ་ཕྱྭ་གིས་དབང་བསྒྱུར་བའི་སྐབས་ཀྱི་སྡེ་ཤོག་དང་མི་རིགས་དེ་ད་ལྟའི་ཆ་ལ་བྱས་པ་ཡིན་ན། སྐབས་དེ་དུས་ཀྱི་མངའ་ཁོངས་དང་མི་རིགས་དེ་ཡར་འབྲུག་གི་ནང་ལོགས་ལ་ཡོད་བསྡད་པ། ནི་ཕ་གི་ཨ་སམ་དང་མ་གི་བང་ལ་དེ་ཤི་གི་ནང་ལོགས་ལ་ཡོད་བསྡད་པ། ད་རྒྱ་གར་གི་ནང་ལོགས་ལ་ཡོད་ཡོད་ག་རེ་བ། འདུག་སེ་བྱས་ནས་བགོ་བཤའ་ཐེབས་བསྡད་པ་བྱས། འོ་འདུག་སེ་རྒྱལ་ཁམས་ཅིག་བྱུང་འདུག་བ། ད་གང་ལྟར་དེ་ཚོ་ཚང་མ་དེ་དབྱིན་ཇི་གིས་དབང་བསྒྱུར་བྱས་ནས་ད་ལྟའི་གི་གནས་སྟངས་དེ་བྱུང་བའི་སྐོར་དེ་བཤད་ཀྱི་འདུག་དེ་ནས་པར་དང་པོའི་ནང་གི་དང་པོ། གནམ་ནང་ལ་ཡ་གཅིག་རྡོ་རིང་གི་བཟོ་འདྲ་བོ་ཡང་ཁྱིམ་ཚང་ཅིག་ཡར་ལངས་བཞིན་འདུག་བ། མདེའུ་གི་རྩེ་གི་བཟོ་འདྲ་ཅིག་འོ་དེ་ད་དེང་སང་ས་ཆ་དེ་གི་དྲན་རྟེན་ཟེར་ན་རེད། མཁར་རྫོང་དེ་གི་དྲན་རྟེན་ཟེར་ན་རེད། ས་ཆ་དེ་ལ་དོན་རྐྱེན་མང་པོ་ཞེ་པོ་ཅིག་བྱུང་ཡོད་རེད་བ། ང་རང་ཚོ་བོད་པ་ཡིན་ན་ཡང་ད་དེ་གི་ཐོག་ལ་དཀའ་བ་མང་པོ་སྤྱད་ནས་དཀའ་ངལ་མང་པོ་མྱངས་ཡོད་པ་དང་། ཨ་ནི་ལྷག་པར་དུ་ད་དབྱིན་ཇི་གི་བཙོན་ཁང་ནང་ལ་དྲག་སྐྱེད་མི་སྣ་མང་པོ་ཅིག་ལ་དེ་དཀའ་ངལ་མང་པོ་འཕྲད་ཡོད་པ། དྲག་སྐྱེད་མ་ཡིན་པ་ད་མི་དཀྱུས་མ་བཙོན་ཁང་ནང་ཡོད་མི་དེ་ཚོ་དེ་ལས་ཀྱང་ཐབས་སྐྱོ་བ་ཆགས་ཡོད་རྒྱུ་རེད་བསམ་འདུག་ད་གང་ལྟར་དེ་གི་ཐོག་ལ་ཅིག་དཀའ་ངལ་དང་སྡུག་བསྔལ་མྱོང་བ་དང་འདས་གྲོངས་སུ་སོང་བ། ད་ཨ་ནི་ཕྱོགས་གཅིག་ནས་ཡང་ལོ་རྒྱུས་ཀྱི་རང་བཞིན་མང་པོ་ཡོད་པ་ཡིན་ཙང་། ཨ་ནི་དེ་ཚོ་གི་དྲན་རྟེན་ལ་ད་དེང་སང་རྡོ་ཅིག་བཟོས་བཞག་པ་རེད་ཟེར་གྱི་འདུག་འོ་དེའི་མཚོན་དོན་ལ་དེ་ཚོ་དེ་ད་དེང་སང་གི་སྒྱུ་རྩལ་ཨར་ཊི་ཟེར་དེ་ཡིན་ཙང་། སོ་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 གི་གོ་བ་རྒྱག་གི་རེད་ཟེར་མ་གཏོགས་གལ་ཡོད་རྒྱུ་མ་རེད་བསམ་གྱི་འདུག་དེ་ནས་པར་གཉིས་པ་གསུམ་པ་དེ་ཚོ་དེ། ད་མཁར་རྫོང་དེ་གི་ཤུལ་དེང་སང་ལྟད་མོ་ལྟ་འགྲོ་དུས་མཐོང་བསྡད་ཡ་དེ་ཚོ་རེད་འདུག་ཨ་ནི་ལྷག་པར་གསུམ་པ་དེ་ཡིན་ན་སྐབས་དེ་དུས་ཀྱི་མཁར་རྫོང་དེ་ཚོ་གི་རྩིག་པ་ག་འདྲ་བརྩིགས་ཡོད་མེད། འོ་མཐོང་ཐུབ་ཡ་འདྲ་བོ་ཅིག་ཆགས་ཀྱི་འདུག་བ། དེ་འདྲ་ཅིག་མ་གཏོགས་ད་དེ་གི་ཐོག་ལ་ཡང་རྒྱལ་པོ་ག་ཚོད་བྱུང་ཡོད་མེད་ཀྱི་རྒྱལ་རབས་དེ་དེ་གི་རིམ་པས་དེ་སྤྱིར་བཏང་གི་དྲ་རྒྱ་གི་ནང་ལོགས་ལ་མར་ཆ་ཚང་གོ་བདེ་བོ་དང་དེ་འདྲ་འདུག་སྟེ། ཨ་ནི་ཡང་ང་ཚོ་མང་དྲགས་ན་གོ་ཆོད་གི་མ་རེད་བསམ་གི་འདུག་དེ་ཡིན་དུས་ད་ད་ལྟ་ངས་བརྗོད་བྱ་གཙོ་བོ་ག་རེ་རྩལ་དུ་བཏོན་གི་ཡོད་ཟེར་ན། ང་ཚོ་སྦག་ས་སྦག་ས་སྦག་ས་ལ་དགེ་ཟེར་ཁ་ཤས་ཀྱིས་ཅིག་ཡང་གུས་ཞབས་བྱེད་ས་ཅིག་ཁ་ཤས་ཀྱིས་ཡང་ཏོག་ཙམ་འཕྱ་ལད་ཟེར་ན་འགྲིག་གི་མ་རེད་བ། ཟུར་ཟ་འདྲ་བ་ཅིག་སྦག་ས་ལ་དགེ་ཟེར་དུས་ཡང་ཁ་ཤས་ཀྱིས་དེང་རབས་ཀྱི་ཤེས་ཡོན་མེད་མཁན་ཏོག་ཙམ་ཀླད་པ་ལྗང་གུ་གི་བཟོ་ན་དེ་འདྲའི་རེད་མདོག་མདོག་བྱེད་ཡ་ལ་ཡང་བེད་སྤྱོད་བཏང་མཁན་དེ་འདྲའི་མཐོང་ཡ་ཡོད་རེད་ད། བྱས་ཙང་དེ་ཡིན་དུས་ད་སྦག་ས་ཟེར་དེ་ག་བ་ཡོད་མེད། ས་རྒྱུས་རི་རྒྱུས་ཆགས་སྟངས་ག་འདྲ་ཡོད་མེད། ད་མིག་གིས་རྒྱ་ཤེས་པ་ལས་མིག་གིས་ཐེངས་གཅིག་མཐོང་བ་དེ་པ་ཀ་འདྲ་བོ་དེ་གསལ་གི་རེད་བ། བྱས་ཙང་ད་ང་ཚོ་དངོས་སུ་འགྲོ་མ་ཐུབ་པ་ཡིན་ན་ཡང་དངོས་སུ་ཕྱིན་པ་ནང་བཞིན། དངོས་སུ་ཕྱིན་པ་ཡིན་ན་ཡང་ས་རྒྱུས་རི་རྒྱུས་ང་ཚོ་གནམ་ནས་མར་བལྟས་ཡ་ནང་བཞིན་ཏོག་ཙམ་མཐོང་ཁག་པོ་ཡོད་རེད་ད། ལྷག་པར་ཤིང་ནགས་མཐུག་པོ་ཡིན་ན་ཤིང་ནགས་ཟེར་གཅིག་ལབ་ན། གནམ་ཟོ་བ་ཙམ་གྱིས་ཆུ་བཏང་བ་ཙམ་གྱིས་ཟེར་གྱི་མ་གཏོགས་མི་མཐོང་ཡ་ཆགས་ཡོད་བ། ད་ད་ལྟ་ང་ཚོ་གུ་གལ་ས་ཁྲ་གི་བཀའ་དྲིན་གྱིས་ཁྱོན་ཡོངས་ཀྱི་ཆགས་སྟངས་འདྲ་བོ་དེ་གང་གང་འཚམ་གྱིས་མཐོང་ཐུབ་འདུག་བ། དེ་ཡིན་དུས་ད་ལྟ་ངའི་ས་ཁྲ་ནང་ལོགས་ལ་དེ་ཡི་གེ་དེ་ཚང་མ་ཤར་གི་ཡོད་རེད་བ། ནི་སོ་སོ་གི་ཀམ་པུ་ཊར་གི་ནང་ལོགས་ལ་དེ་བརྒྱབ་ནས་ཡར་ཆེ་རུ་བཏང་བ་ཡིན་ན། ཤིང་སྡོང་རེ་རེ་བཞིན་རྡོ་གི་རྩིག་པ་རེ་རེ་བཞིན་ལྟ་ཐུབ་རེད་བ། གུ་གལ་ས་ཁྲ་ནང་བལྟས་ཡ་ཡིན་ན་སྦག་ས་ཆོས་སྒར་ཟེར་བརྒྱབ་ན་རེད། དེ་མཁར་རྫོང་དེ་བརྒྱབ་པ་ཡིན་ན་པར་700་ལྷག་ཙམ་ཅིག་ལྟ་ཡ་འདུག་གུ་གལ་ས་ཁྲ་རང་ནང་ལོགས་ལ། འོ་དེ་ནང་ལོགས་ངས་ཁ་ཤས་ཅིག་དེ་དཔེ་མཚོན་བྱས་ནས་བཏང་ཡིན་པ། འོ་ཏོག་ཙམ་ཅིག་སྙན་སེང་ཞུ་ཡ་ཡིན། དེ་ནས་གཞན་ཞུ་ཡ་སུ་གང་མི་འདུག་ཚང་མ་ལ་བཀྲ་ཤིས་བདེ་ལེགས།